ལྷན་རྒྱས་སྐུ་ཁམས་བཟང་། འདི་ག་བོད་ཀྱི་བརྙན་འཕྲིན་ནས་བཙན་བྱོལ་ནང་གི་བོད་མི་གློག་བརྙན་བཟོ་ལས་པ་ཚོའི་སྒྱུ་རྩལ་གོང་འཕེལ་ཆེད་དུ་དམིགས་ཏེ། ལོ་ལྟར་གློག་བརྙན་མ་དངུལ་དང་གློག་བརྙན་བོགས་གཏོང་ལས་གཞི་བཅས་གསལ་བསྒྲགས་གནང་གི་ཡོད་པ་བཞིན། ཕྱི་ལོ་2019ལོའི་གློག་བརྙན་བོགས་གཏོང་ལས་གཞིའི་ཁོངས་མ་དངུལ་ཐོབ་པའི་གློག་བརྙན་ཁག་དེ་རིང་ནས་རེས་གཟའ་ལྷག་པ་འཆར་ཅན་གཟིགས་འབུལ་ཞུ་གི་ཡིན། གློག་བརྙན་དེ་དག་གི་བརྗོད་གཞི་མང་པོ་ཡོད་པའི་ཁོངས་ནས། ཐེངས་འདིར་རང་རེའི་སྤྱི་ཚོགས་ནང་རང་ཁ་རང་གསོ་དང་ཆབས་ཅིག་སྤྱི་ཚོགས་སྤྱིར་ཞབས་འདེགས་སྒྲུབ་མཁན་གྱི་ཚོགས་སྒེར་ཁག་ཅིག་ངོ་སྤྲོད་ཞུ་གི་ཡིན་པས། དེ་རིང་བཞུགས་སྒར་རྡ་རམ་ས་ལའི་ནང་གི་ལྷ་སྤྱི་ཚོགས་ཞབས་ཞུ་ཁང་ངོ་སྤྲོད་ཞུ་བའི་གློག་བརྙན་དེ་གཟིགས་རོགས་གནང་། ལྷ། ཁྱེད་རང་ཚོས་ཅིག་སྤྱི་ཚོགས་ཞབས་འདེགས་སྒྲུབ་ཡ་འདུག་བྱས་པ་རེད། ཞེ་དྲག་ཡག་པོ་བྱུང་ཤག་ང་རང་ཚོ་མིའི་སྤྱི་ཚོགས་ག་པར་ཡིན་ན་ཡང་ཅིག་འཇུག་དགོས། མི་འདྲ་བ་མི་འདྲ་བ་ཡོད་བསྡད་པ་ཁོ་ཆོས་ཉིད་རེད། ཨ་ནི་ཅིག་འབྱོར་ལྡན་ཚོ་ཕྲན་བུ་ད་དྲག་གི་རེད། ད་ཅིག་ཉམས་སྐྱོ་དེ་ཚོ་གྲས་ཨེ་ཡང་ཁོ་ཅིག་ཚོགས་པ་སྐྱིད་སྡུག་ཅིག་ཐོག་ནས་ལྟ་རྟོག་བྱེད་མཁན་ཅིག་ཡོད་པ་ཡིན་ན་ཕན་ཐོགས་ཞེ་དྲག་ཡོད། བྱས་ཙང་ང་ཚོ་ཁྱེད་རང་ཚོས་ཅིག་ལོ་མང་རིང་ལ་ཡ་ཅིག་སྤྱི་ཚོགས་ཀྱི་ཞབས་འདེགས་སྒྲུབ་ཡ། ད་སྤྱི་ཚོགས་ཞབས་འདེགས་ཟེར་ཙང་ནི་ད་དངོས་གནས་ཅིག་དཀའ་ངལ་འཕྲད་བསྡད་མཁན་ཁྱིམ་ཚང་ཚོ་ལ་ཡ་རོགས་བྱེད་ཡ་རེད། ཁྱེད་ཚོ་སློབ་སྦྱོང་འདྲ་སྤྲད་ཀྱི་ཡོད་མེད། སློབ་སྦྱོང་སྤྲད་ཀྱི་ཡོད་རེད་པ། ད་དེ་ཞེ་དྲག་གལ་ཆེན་པོ་རེད། ང་ཚོ་ཤེས་ཡོན་འདི་ཞེ་དྲག་གལ་ཆེན་པོ་རེད་ཤག་ཁྱེད་རང་ཚོས་སྤྱི་ཚོགས་ཀྱི་ཞབས་འདེགས་སྒྲུབ་ཡ་སྤྱི་དང་ཨ་ནི་ཡང་སྒོས་ཨ་ནི་ཅིག་ཤེས་ཡོན་གྱི་ཐོག་ལ་ཡ་ཅིག་ཁྱེད་རང་ཚོས་ཞབས་འདེགས་སྒྲུབ་ཡ་དེ་རྗེས་སུ་ཡི་རང་ཡོད་ལ་ཞེ་དྲག་ཡག་པོ་རེད། ཐུགས་རྗེ་ཆེ་ཞུ་གི་ཡིན། ལྷ་གི་དམིགས་ཡུལ་གཙོ་བོ་འདི། སྔོན་མ་དང་པོ་ལྷ་འགོ་བཙུགས་དུས་རེད་བ། དམིགས་ཡུལ་གཙོ་བོ་འདི་ཅིག་བོད་ནས་ཡོང་བའི་གསར་པ་རྒྱ་གར་ལ་འབྱོར་བའི་ཨ་ནི་བོད་པ་དེ་ཚོ་ལ་ཡ་ད་ཤེས་ཡོན་གྱི་ཆ་ནས་ཡིན་ནའི་རེད། འཕྲོད་བསྟེན་གྱི་ཆ་ནས་ཡིན་ནའི་རེད། དེ་འདྲའི་གི་ཆ་ནས་ད་གཙོ་བོ་ང་ཚོ་གི་དམིགས་ཡུལ་འདི་འདྲ་འདྲ་བོ་ཅིག་རོགས་པ་བྱེད་ཐུབ་ཡ་རེད། ད་འདི་གི་ཞོར་ལ་ནི་ང་ཚོ་ད་རྡ་རམ་ས་ལ་ལ་གནས་བསྡད་པའི་ནི་རྒྱ་གར་རེད། ཨ་ནི་ཡང་ཅིག་མི་རིགས་གཞན་པ་དེ་འདྲ་ཡོད་རེད་བ། ད་འབྲུག་པ་རེད། ཨ་ནི་བལ་པོའི་མི་རེད། དེ་ཚོ་ལ་མཉམ་དུ་ནི་ཁོ་རང་ཚོ་ལ་ཕན་ཐོགས་འགྲོ་གི་རེད། ད་ལྷ་ཡི་ལས་འཆར་མང་ཆེ་ཅིག་ད་ང་ཚོ་དང་བླངས་རང་གིས་ང་ཚོ་ལ་རོགས་པ་བྱེད་བསྡད་ཡོད་རེད་ར། ད་སྔོན་མ་དུ་བ་ཡིན་པ་ཡིན་ན་ལོ་ཁ་ཤས་ཅིག་སྔོན་ལ་ཡིན་པ་ཡིན་ན་དང་བླངས་ཀྱི་གྲངས་ཀ་དེ་ད་དཔེ་མང་པོ་འགྲོ་གི་ཡོད་རེད། 600སྒང་ལ་འགྲོ་རེད། ད་ཉེ་ཆར་ནི་400། 300། ད་ལོ་འགྲོ་གི་ཡིན་པ་ཡིན་ན་ད་300། 350དེ་འདྲའི་གི་བར་འགྲོ་གི་རེད་ཤག་ར། ད་ལུང་པ་འདྲ་མི་འདྲ་ནས་ཡོང་གི་རེད། ཨ་ནི་ཁོང་ཚོ་མང་ཆེ་ཅིག་ཨ་རི་ནས་བྱས། ཁེ་ན་ཌ། སའུཐ་ཨ་མེ་རི་ཀ། ད་དུ་བ་ནས་ག་བ་ག་ས་ནས་སླེབས་བསྡད་ཡོད་རེད། དེའི་ནང་ལོགས་ནས་ད་དམིགས་བསལ་གྱི་ང་ཚོ་ད་ལྟ་སྐད་ཡིག་གི་འཛིན་གྲྭ་ཡོད་རེད་བ། དེ་ཚོ་ཚང་མ་དང་བླངས་རང་གིས་ཁྲིད་བསྡད་ཡོད་རེད། འདི་མ་ཡིན་པ་ང་ཚོ་ལས་ཁུངས་ཀྱི་ལས་ཀ་གཞན་པ་དེ་འདྲ་ཡིན་ནའི་ད་ང་ཚོ་ལས་བསྡོམས་བྲིས་ཡ་ཡིན་ནའི་རེད། ཨ་ནི་ལས་གཞི་གི་འཆར་འགོད་ཡོད་རེད་བ། པྲོ་པོ་སལ་བྲིས་ཡ་ཡིན་ནའི་རེད། ད་ལྟ་ང་ཚོ་གི་དུས་དེབ་ཅིག་ཡོད་རེད། ཀོན་ཊེག་མེ་ག་ཛིན་ལབ་ནས། དེའི་གི་བརྒྱུད་བྱས་ང་ཚོ་བོད་པའི་གི་གནས་ཚུལ་ཁྱབ་བསྒྲགས་བཏང་ཡ་རེད། དེའི་ནང་ལོགས་ཀྱི་ད་ག་ལབ་རེད། གསར་འགྱུར་བྲིས་མཁན་ཚང་མ་དང་བླངས་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ད་ལོ་ལོ་གཅིག་པོ་འདྲ་ཆ་བཞག་པ་ཡིན་ན་ཕལ་ཆེར་དང་བླངས་ང་ཚོ་ད་ལོ་ལོ་ལ་ཡ་350གི་སྒང་འདྲ་ཅིག་ད་ཡས་མས་འདྲ་ཅིག་ར། དེ་འདྲ་འདྲ་ཅིག་ཨ་འདྲ་འདྲ་ཅིག་རེད་ཤག My name is Cynthia McGowan. I came to LAH just about 3 years ago, and I have been teaching intermediate or advanced English off and on for those 3 years. I had taught for 7 or 8 years around the world, English as a second language. I have a master's in linguistics, and I taught ESL in graduate school. I have always wanted to come to India, and I have a special place in my heart for Tibetans. I wanted to come here and do what I could, do my part to help Tibetan refugees. I found LAH and feel very, very lucky. It's been wonderful. And my students are great. I have a lot of monks, some non-monks, and my interactions with them have just enriched my life immeasurably. There's so much you can learn from the students here. Their personal stories, some of the hardships they've had to bear, their triumphs here, and when I teach, it's not like I'm just unloading knowledge on them. It's back and forth, and I learn so much from my students. It's just the best possible situation, and LAH is very good at supporting its teachers, all of its volunteers. We really feel a part of things here. ངའི་མིང་ལ་ལྷུན་གྲུབ་བདེ་ཆེན་ཟེར། ང་ད་ལྷ་འཛིན་གྲྭ་ནང་ལ་དབྱིན་ཇི་སྦྱངས་ནས་བསྡད་ཡོད། ཨ་ནི་ཧ་ལས་པ་ཐོག་གི་འདུག་ད་ཁོ་ཚོ་དགེ་ལགས་ཡིན་ན་ཆི་ཟིག་གི་ཕྱོགས་ནས་ཡིན་ན་སློབ་ཡོན་ཡིན་ན་དགོས་པ་མ་རེད། ད་ཡིན་ན་གང་གི་ཕྱོགས་ནས་ཡིན་ན་མཐུན་རྐྱེན་ཧ་ལས་པ་གྲ་འགྲིག་གོ་རེད། དེ་ནས་ཁོ་ཚོ་ད་རང་གི་ཡང་དོ་སྣང་ཡོད་པ་ཡིན་ན་ཁོ་ཚོ་ཟུར་དུ་དགེ་ལགས་ལོགས་ཀ་སྤྲད་ནས་དེ་ནས་ག་ཡི་ད་ལས་པས་ག་ཡི་གོ་རེད། དེ་ནས་དགོང་དག་སྐད་ཆ་བཤད་ཡ་གི་ག་ཡང་དེ་འདྲའི་ག་བཞི་བ་ནས་ལྔ་བ་བར་དུ་ཡང་སྐད་ཆ་བཤད་ཡ་གི་ག་ཡོད་རེད། དེ་ཡིན་ན་ད་དབྱིན་ཇི་སྦྱང་ཡིན་ན་ད་སྦྱང་ས་ཡག་ཤོས་རེད་ད། How do you say? How do you write it? How do you write it at the end? But fully, like, letters by. ཞིང་བ་པའི་པད་མ་ཚེ་རིང་། ནག་པོ་ལ་ནོར། ཨ་ནི་ཡར་ལོ་ལ་ཇུན་ཇུན་རེ་གི་ཁང་ཅིག་ཨ་ནི་པར་པལ་ལ་ཁང་རེ་གི་དང་། ཨ་ནི་བྷ་ལུ་ལ་བྷ་ལུ། And il, elle parle. We were planning for a journey in Asia to do something useful. And I think it's maybe it was the right place to do something useful, you know. Yeah, we didn't plan it at all. Like, we arrived here, we had 3 months to visit India, and at the end we stayed here giving lessons. So yeah, maybe because we feel good. ང་མིང་རིག་ཆ་ཡིན། ངའི་ཕ་ཡུལ་ར་ཇ་སི་ཐན་ནས་རེད། ང་ཇེ་པུར་གྲོང་ཁྱེར་ལ་བསྡད་ཀྱི་ཡིན། བོད་ཡིག་སྦྱང་རྒྱུ་ལ་ད་ལྟ་ཟླ་བ་བཞི་ཚར་སོང་། ཨ་ནི་ང་བོད་ཡིག་ནང་ཆོས་སྦྱང་རྒྱུ་ལ་སྦྱང་གི་ཡོད། ལྷ་ལ་ཕན་ཐོགས་གཙོ་བོ་འདི་རེད། ལྷ་གི་དགེ་རྒན་ཡག་པོ་འདུག་བོད་སྐད་ཀྱི་དགེ་རྒན། ཨ་ནི་ཁོང་མཉམ་དུ་བོད་སྐད་སྦྱང་ཡ་ཏོག་ཙམ་ལས་སླ་པོ་ཆགས་སོང་། འདི་ཁོར་ཡུག་ཡང་ཡག་པོ་འདུག་ལྷ་འདྲ་པོ་མང་པོ་ཡོད་མ་རེད། བྱས་ཙང་ལྷ་འདྲ་པོ་ཡོད་ན་ཡག་པོ་འདུག་ཕན་ཐོགས་མང་པོ་བྱུང་གི་རེད། ངའི་མིང་བློ་བཟང་དམ་ཆོས་ལབ་ཡོད། ད་ལྟའི་ཆ་ལ་ལྷ་ལ་གཙོ་བོ་དེ་ཝེབ་སའིཊ་གི་དེ་རེད། མེ་ནེ་ཇར་འདྲ་བོ་ཅིག་བྱེད་ཀྱི་ཡོད། ཡིན་ནའི་དེ་ཞོར་ལ་ད་རིན་པོ་ཆེ་གི་ཟམ་གདོང་རིན་པོ་ཆེ་གི་དེ་ཝེབ་སའིཊ་བྱས། ཨ་ནི་ཡུ་ཊུབ་དང་དེ་ཚང་མ་གི་ད་ང་ཚོ་རིན་པོ་ཆེ་གི་གསུང་བཤད་དེ་ཚོ་བྱས་ཙང་འགན་ཚང་མ་གཙོ་བོ་དེ་ང་རང་འཁྱེར་གྱི་ཡོད། ད་དང་པོ་འཛུལ་སྟངས་དེ་ང་དང་པོ་དེ་ལས་དེ་དང་པོ་དེ་ནང་ལོགས་ལ་དབྱིན་ཇི་སྦྱང་། ཀམ་པུ་ཊར་སྦྱང་། འདི་བྱས་ནས་ང་རང་སློབ་ཕྲུག་བྱས་ནས་སླེབས་ཡིན། དེ་རྗེས་ལ་ཕྱི་དུས་བར་དུ་དབྱིན་ཇི་དང་དེ་འདྲ་མང་པོ་ཅིག་ཕྱི་ལོགས་ལ་སླེབས་རྒྱུ་དེ་འདྲ་དང་བླངས་བྱས་ནས་ད་ཅིག་སྤྱི་ཚོགས་སྒང་ལ་ཞབས་ཞུ་སྒྲུབ་ཡ་དང་དེ་འདྲ་མང་པོ་ཅིག་བྱས་པ་ང་རང་མཐོང་འདུག་འདི་ག་དུ་ཨ་ནི་འདི་བ་ལ་ང་ཚོའི་བོད་ཡིག་འཛིན་གྲྭ། བོད་ཡིག་འཛིན་གྲྭ་དེ་འདྲ་ཅིག་འདུག་དེར་ཨ་ནི་ངས་འདི་ད་དང་བླངས་བྱས་ནས་ལོ་གསུམ། ལོ་གསུམ་སྟོད་སྨད་ཀྱི་ཉི་མ་གཅིག་ལ་འཛིན་གྲྭ་གཅིག་བྱས་ནས་བོད་ཡིག་འཛིན་གྲྭ་དང་བླངས་བྱས་ནས་དགེ་རྒན་བྱས་ལོ་གསུམ་ཙམ་དེ་དུས་དང་བླངས་རང་བྱས་ནས་བསྡད་པ་ཡིན། ལོ་གསུམ་རྗེས་ལ་དེ་ནས་ས་མིག་ཅིག་སྟོང་པ་ཐོན་པ་རེད། ཐོན་པ་ཐོན་ནས་ཁོང་ཚོས་ཀྱི་ཡིག་ཚད་བཏང་ཡག་གི་འདུག་ཟེར་འདྲ་བྱས་ནས་ཡིག་ཚད་ཞིག་བཏང་པས་དེ་ནས་ཚུད་ཡོད། དེ་ནས་ཅིག་ད་ནི་འདི་ནས་ཕན་ཆད་ལས་ཀ་ཅིག་ལོ་གཉིས། ལོ་གཉིས་སུ་འགྲོ་གི་འདུག་ད་ལོ་གཉིས་ནས་འགྲོ་གི་ད་སྤྱིར་བཏང་གི་ལས་ཀ་མང་པོ་ཞེ་པོ་ཞིག་འདུག་དེ་ཡིན་ནའི་ད་ངའི་བོད་ཡིག་འཛིན་གྲྭ་དེ་ད་ད་རང་མུ་མཐུད་ནས་ང་རང་སྔས་མ་དང་བླངས་བྱས་པའི་འཛིན་གྲྭ་དེ་རང་འཇགས་ཕྲུ་གུ་ད་ཅིག་ཡི་གེ་མང་ཤོས་འདི་རེད། ད་སྙིང་རྗེ། སྔས་མ་ལ་སློབ་གྲྭ་འགྲོ་ཡ་གོ་སྐབས་མ་བྱུང་ཅོ་མང་ཤོས་འདི་འདྲ་འདྲ་ཅིག་རེད། ད་ཡང་ཁ་ཤས་ཁ་ཤས་ཨོ་ཙི་ཡག་ཙི་ཤེས་ཚད་ཡོད་མཁན་འདི་འདྲ་འདི་མང་ཤོས་ཅིག་གོ་ཀ་ཁ་ག་ང་མ་ཤེས་མཁན་བོད་རྨང་གཞིའི་ཐོག་ནས་སྦྱང་མཁན་མང་ཤོས་རེད། འོ་དེ་བྱས་ནས་ཞོར་ལ་འཛིན་གྲྭ་དེ་ལབ་གི་ལབ་གི་ཡང་ལས་ཀ་བྱེད་ཀྱི་བྱེད་ཀྱི་འདུག་ཟེར་ནས་ད་ལྟ་བར་དུ་ཕན་ཆད་ལོ་ལྔ་ད་ལོ་ལྔ་པ་རེད། So for example, it's ich kaufte. Guten Morgen, mein Name ist Tenzin Pelge und ich komme aus Tibet und ich bin tibetisch. ང་རང་ཤེས་ཡ་དེ་ཡོད་ར། ད་གཙོ་བོ་འགྲོ་དེ། འཇར་མན་ད་སྐད་ཆ་ག་འདྲ་བཤད་འོ་ན་འོ་དེ་ཤེས་དགོས་བསམ་ཤག་ཨ་ནི་འོ་དེ་མ་ཤེས་ངེད་ལ་དང་པོ་ངེད་ལ་ད་ནམ་བར་ཟེར་ཚོ་འགོ་ཚུགས་ར། ཅ་ལག་ད་ག་རེ་ཡིན་ནི། ཨ་ནི་འོ་དེ་ད་ལྟ་འོ་དེ་སྦྱང་འདོད། Mein Name ist Chopel Dorji. Ich komme aus Ladakh. So, Ich bin hier lerne Deutsch seit einem Monat. I'm learning German because I'm a guide. So nowadays I can guide only through English, but now I want to be a professional guide. So for that I need to learn German. So that's why I'm learning German here. My name is Tenzin Chuni and I'm 16 year old and I'm from Bir and I came here for learning English conversation. My name is Yishi Nima. Actually, I didn't have been to go to proper class. I just to come here for conversation sometimes. At the moment, I'm reading the Book of the Joy, which is His Holiness Dalai Lama expressed how to bring joyfulness. གཙོ་བོ་ད་ལྷ་གི་ལས་ཀ་བྱས་ཏེ་སྤྱི་ཚོགས་ཞབས་ཞུ་རང་བྱས། མི་ལ་ཕན་ཡག་གི་ད་ང་ཚོ་སྤྱི་ཚོགས་ཞབས་ཞུ་གི་ལས་གཞི་མང་པོ་ཅིག་བྱེད་བསྡད་ཡོད་རེད། དེའི་ནང་ལོགས་ནས་གཙོ་བོ་ཤེས་ཡོན་སྒང་ལ་ཤུགས་རྒྱག་དགོས་རེད། སྐད་ཡིག་འདྲ་མི་འདྲ་བསླབ་ཡ་རེད། ཀམ་པུ་ཊར་བསླབ་ཡ་རེད། ཨ་ནི་ལག་ཤེས་བསླབ་ཡ་རེད། དེ་འདྲས་ཀྱི་ཐོག་ལ་ཡ་ལས་འཆར་མང་པོ་ཅིག་ཡོད་རེད་ར། དེ་ནས་ང་ཚོ་འཕྲོད་བསྟེན་སྒང་ལ་ཡ་ཡང་ལས་འཆར་ཁ་ཤས་ཅིག་ཡོད་རེད། ཅིག་མིག་རེད། སོ་བརྟག་དཔྱད་བྱེད་ཡ་རེད། ཨ་ནི་མི་སྒེར་ང་ཚོ་སྤྱི་ཐབ་ཅིག་ཡོད་རེད་བ། དེ་གི་ཡང་ཅིག་ང་རང་ཚོ་བོད་པ་དཀའ་ངལ་ཡོད་རྒྱུ་དེ་ཚོ་ལ་ཡ་ཅིག་ཞལ་ལག་བཅུད་ཡོད་པ་དང་དེ་འདྲས་ཕུལ་ཡ་གི་ལས་འཆར་ཅིག་ཡོད་རེད་ར། དེ་ནས་ང་ཚོ་ཁོར་ཡུག་སྒང་ལ་ཡ་ཡང་ལས་ཀ་མང་པོ་ཅིག་བྱེད་བསྡད་ཡོད་རེད། གལ་ཆེ་ཤོས་ཅིག་ལ་ཡང་ང་རང་ཚོ་བོད་པའི་གི་སྐད་ཡིག་དང་ཨ་ནི་རིག་གཞུང་ཉར་ཚགས་བྱེད་ཡ་ལ་ཡང་ང་ཚོ་ལས་གཞི་འདྲ་མི་འདྲ་ཅིག་ཡོད་རེད། ཨ་ནི་ཅིག་ཨ་འདྲ་འདྲ་བོ་ཅིག་ང་ཚོ་ལས་འཆར་མང་པོ་ཅིག་ད་དུང་སུ་མ་སྤང་རེ་ཅིག་ཡོད་རེད། ངེད་ཀྱིས་འདིའི་གོ་སྐབས་དེ་ཟིན་བྱས་ནི་ངེད་ཀྱི་དམིགས་བསལ་གྱི་ད་ཅིག་ལྷ་གི་ལས་འཆར་དེ་ཚོ་ལ་ཡང་ང་ཚོ་དང་བླངས་བྱེད་བསྡད་མཁན་མི་མང་པོ་ཅིག་ཡོད་ར། ཁོང་ཚོ་ཚང་མ་བྱས་ཨ་ནི་ཅིག་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་བྱེད་བསྡད་མཁན་གྱི་རོགས་ཚོགས་ཡོད་རེད། ཨ་ནི་མི་སྒེར་དེ་འདྲས་ཡོད་རེད། ཁོང་ཚོ་ཚང་མ་ལ་ཡང་ཨ་ནི་ངས་ཚང་མ་ཡི་ཚབ་ཞུས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན།